The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ཟླ་8པའི་ཚེས་7རེས་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཐད་གཏོང་གི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཁ་མ་ལ་ཧེ་རིས་ཀྱིས་ཁོང་རང་གི་ཕྱག་རོགས་སྲིད་འཛིན་གཞོན་པའི་འོས་མི་དེའི་འདེམས་བསྐོའི་གསལ་བསྒྲགས་གནང་སྟེ། འདི་ལོའི་སྲིད་འཛིན་འོས་བསྡུའི་དྲིལ་བསྒྲགས་ལས་འགུལ་ཁག་འགོ་འཛུགས་གནང་བའི་གནས་ཚུལ་དང་། ཡང་ཨི་སི་རལ་དང་ལེ་བྷ་ནན། ཨི་ཇིབ་བཅས་ཀྱི་དབར་ལ་འཁོན་འཛིན་ཇེ་སྡུག་ཏུ་སོང་བའི་གནས་ཚུལ་དང་། ད་ག་ནང་བཞིན་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་བཅས་ཞུ་རྒྱུ། རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་ང་ཚོའི་གནས་ཚུལ་ཐོག་མ་དེ་ལ། སྲིད་འཛིན་ཇོ་བྷའི་ཌེན་གྱིས་འདི་ལོའི་སྲིད་འཛིན་འོས་བསྡུའི་འགྲན་བསྡུར་ནས་ཕྱིར་འཐེན་གནང་པའི་གཟའ་འཁོར་གསུམ་གྱི་རྗེས་སུ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ། སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧེ་རིས་ཀྱིས་ཁོང་རང་གི་ཕྱག་སྦྲེལ་དུ་མི་ནི་སོ་ཊ་མངའ་སྡེའི་སྤྱི་ཁྱབ་པ་ཊིམ་ཝོལ་ཛ་འདེམས་སྒྲུག་གི་གསལ་བསྒྲགས་དེ་གནང་པའི་རྗེས་སུ། ལྕམ་ཁ་མ་ལ་ཧེ་རིས་དང་སྐུ་ཞབས་ཊིམ་ཝོལ་ཛ་རྣམ་གཉིས་ཀྱིས། འདི་ལོའི་སྲིད་འཛིན་འོས་བསྡུ་འདིའི་ནང་ལ་འགྲན་རྩོད་ཤིན་ཏུ་ཆེ་བའི་མངའ་སྡེ་ཁག་བདུན་གྱི་ནང་ལ་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་འགུལ་ཁག་འགོ་འཛུགས་གནང་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་ཕེ་ཚི་ཁ་ཛུ་ཝ་ར་གིས་བཏང་པའི་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡིན། ཉེ་ཆར་ཨ་མི་རི་ཀ་བ་ཚོས་ངང་སྒུག་དང་ཚོད་དཔག་འདྲ་མིན་ཞིག་བྱས་པའི་རྗེས་སུ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་གསལ་བསྒྲགས་གལ་ཆེན་འདི་བྱས་ཡོད་པ་རེད། སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་ཀྱིས་ཁོང་རང་གི་ལས་རོགས་སུ་འགྲན་ཞུགས་གནང་མཁན་དུ་མི་ནི་སོ་ཊ་མངའ་སྡེའི་སྤྱི་ཁྱབ་པ་ཊིམ་ཝོལ་ཛ་འདེམས་སྒྲུག་གནང་ཡོད་པ་རེད། སྐུ་ཞབས་ཊིམ་ཝོལ་ཛ་ནི་མི་ནི་སོ་ཊ་མངའ་སྡེའི་ཁྱིམ་ཚང་ཚོའི་ཆེད་དུ་རོགས་ཕན་གྱི་བྱས་རྗེས་རླབས་ཆེན་ཡོད་པའི་དམག་སར་འཐབ་རྩོད་ཀྱི་ཉམས་མྱོང་ཅན་གྱི་འགོ་ཁྲིད་ཞིག་རེད། ཁོང་གིས་ང་ཚོའི་འོས་བསྡུའི་ལས་འགུལ་དང་སྲིད་འཛིན་གཞོན་པའི་ལས་ཁུངས་འདི་ལ་དྲང་ཚུགས་ལྡན་པའི་འགོ་ཁྲིད་ཀྱི་ལེགས་སྐྱེས་ཤིག་འབུལ་གྱི་རེད། དགུང་གྲངས་60རུ་ཕེབས་པའི་སྐུ་ཞབས་ཊིམ་ཝོལ་ཛ་ལ་དམངས་གཙོ་ཚོགས་པའི་ཡར་ཐོན་ཅན་གྱི་འཐུས་མི་ཚོས་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་རེད། ཁོང་གིས་མི་ནི་སོ་ཊའི་སྤྱི་ཁྱབ་གནང་རྒྱུན་གྱི་རིང་ལ་གཡོན་ཕྱོགས་དགའ་ཞེན་གྱི་སྲིད་བྱུས་ཁག་ལ་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་དང་། ཨ་མི་རི་ཀའི་ནུབ་དཀྱིལ་གྱི་མངའ་སྡེ་འདི་ནི་འདི་ལོའི་འོས་བསྡུ་འདིའི་ནང་ལ་རྒྱལ་ཁ་ཐོབ་རྒྱུར་གལ་གནད་ཧ་ཅང་ཆེན་པོ་ཡིན་པ་རེད། ཨ་མི་རི་ཀའི་དམག་ཞབས་ཟུར་པ་དང་དགེ་རྒན་གནང་མྱོང་མཁན་སྐུ་ཞབས་ཊིམ་ཝོལ་ཛ་ནི་ཨ་མི་རི་ཀའི་གྲོང་གསེབ་དང་མི་རིགས་དཀར་པོའི་འོས་འཕེན་པ་ཚོས་དགའ་མོས་ཆེན་པོ་བྱ་ཡུལ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། A progressive who's been able to win. ཊིམ་ཝོལ་ཛ་ནི་རྙིང་ལུགས་ཕྱོགས་ཞེན་པའི་གྲོང་གསེབ་མངའ་ཁུལ་གྱི་རྒྱབ་སྐྱོར་ཐོབ་མཁན་ཡར་ཐོན་ཅན་ཞིག་རེད། ཁོང་ལ་མི་ནི་སོ་ཊ་ཡོངས་དང་ཡར་ཐོན་ཤོག་ཁག་མ་ཡིན་པའི་མངའ་ཁུལ་ཁག་གི་ནང་ལ་ཡང་རྒྱབ་སྐྱོར་གྱིས་རྒྱལ་ཁ་ཐོབ་མཁན་ཞིག་རེད། དེ་བཞིན་ཁོང་ནི་ནེ་བྷ་ར་སི་ཀའི་མངའ་སྡེའི་ནང་ལ་སྐུ་འཁྲུངས་ཤིང་། མེ་མདའ་བདག་གཉེར་གནང་མཁན་དང་དམག་ཞབས་ཟུར་པ་དང་ནུབ་དཀྱིལ་ཨ་མི་རི་ཀའི་མང་ཚོགས་ཀྱི་རེ་འདུན་ཤེས་རྟོགས་ཡོད་མཁན་ཞིག་རེད། Somebody who understands middle America. དེར་བརྟེན་འདི་ལོའི་ཕྱི་ཟླ་11པའི་སྲིད་འཛིན་འོས་བསྡུ་འདིའི་ནང་ལ་ཀ་མ་ལ་ཧེ་རིས་དང་ཊིམ་ཝོལ་ཛ་རྣམ་གཉིས་ཀྱིས་སྤྱི་མཐུན་ཚོགས་པའི་འོས་མི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་དང་ཁོང་གི་ཕྱག་སྦྲེལ་ཇེ་ཌི་ཝེན་སི་ལ་ཁ་གཏད་འགྲན་རྩོད་གནང་རྒྱུ་ཡིན་པ་རེད། Tim Walz's record. ཊིམ་ཝོལ་ཛ་གི་བྱས་རྗེས་འདི་ཚོ་ནི་དགོད་བྲོ་བ་ཞིག་རེད། ཁོང་ནི་ཨ་མི་རི་ཀའི་གཞུང་གི་རིམ་པ་ཡོངས་ཀྱི་ནང་ལ་ཆེས་གཡོན་ཐལ་རིང་ལུགས་པ་རེད། ཡིན་ན་ཡང་ཊིམ་ཝོལ་ཛ་འདེམས་སྒྲུག་བྱས་པ་འདི་ཡིས་ཀ་མ་ལ་ཧེ་རིས་ཀྱིས་ཁོང་རང་གི་ཚོགས་པའི་མཐའ་ལྷུང་གཡོན་ཕྱོགས་ཤོག་ཁག་གི་དགོས་འདུན་ལ་མགོ་སྒུར་བྱས་པ་ཞིག་མཚོན་གྱི་ཡོད་རེད། ལྕམ་ཀ་མ་ལ་ཧེ་རིས་ཀྱིས་སྐུ་ཞབས་ཊིམ་ཝོལ་ཛ་སྲིད་འཛིན་གཞོན་པའི་འོས་མིར་འདེམས་བསྐོའི་གསལ་བསྒྲགས་དེ་མ་གནང་བའི་སྔོན་ནས་ཌོ་ནལ་ཊམ་གྱིས་གསལ་བསྒྲགས་ཤིག་སྤེལ་བའི་ནང་ལ། ཊིམ་ཝོལ་ཛ་ནི་གུ་ཡངས་རིང་ལུགས་མཐའ་ལྷུང་པ་ཉེན་ཚབས་ཅན་ཞིག་རེད་ཅེས་བརྗོད་ཡོད་པ་རེད། འོན་ཀྱང་ཉེ་ཆར་ཊིམ་ཝོལ་ཛ་གིས་ཌོ་ནལ་ཊམ་དང་ཇེ་ཌི་ཝེན་སི་རྣམ་གཉིས་ལ་དབྱིན་སྐད་དུ་ཝི་ཡེ་ཊམ་ཡ་མཚན་ཅན་གྱི་ཐ་སྙད་བོས་ནས་འཕྱ་སྨོད་གནང་བའི་བརྒྱུད་ནས་ཁོང་རང་ཉིད་ཀྱི་མཚན་མཐོང་ཇེ་མཐོར་ཕྱིན་ཡོད་པ་རེད། དེའི་བར་ན་སྐུ་ཞབས་ཊིམ་ཝོལ་ཛ་གིས་ཁོང་རང་ཉིད་ཨ་མི་རི་ཀའི་འོས་འཕེན་མང་ཚོགས་ལ་ངོ་སྤྲོད་གནང་རྒྱུར་ཟླ་བ་3ལྷག་ཙམ་ཡོད་པ་རེད། I don't know too much about him. ངས་ཁོང་གི་སྐོར་ལ་གནས་ཚུལ་དེ་ཙམ་ཤེས་ཀྱི་མེད། ཡིན་ན་ཡང་ཁོང་སྲིད་འཛིན་གཞོན་པའི་འོས་མི་ལ་འདེམས་སྒྲུག་བྱས་ཡོད་ཙང་ཁོང་གི་སྐོར་ལ་མང་ཙམ་ཤེས་ཐུབ་ཀྱི་རེད་བསམ་གྱི་འདུག་མཐའ་དོན་དུ་ཀ་མ་ལ་ཧེ་རིས་དང་ཊིམ་ཝོལ་ཛ་རྣམ་གཉིས་ཀྱིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཕེན་སི་ཝེ་ནི་ཡ་མངའ་སྡེའི་གྲོང་ཁྱེར་ཕི་ལ་ཌེལ་ཕི་ཡ་ནས་འགོ་འཛུགས་ཀྱིས་འདི་ལོའི་སྲིད་འཛིན་འོས་བསྡུ་འདིའི་ནང་ལ་འགྲན་རྩོད་ཆེ་བའི་མངའ་སྡེ་ཁག་གི་ནང་ལ་འགྲུལ་སྐྱོད་གནང་སྟེ་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་འཆར་ཡོད་པ་རེད། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཨི་ཟི་རལ་དང་ཧ་མ་སི་ཀྱི་དབར་ལ་འཐབ་འཁྲུག་མུ་མཐུད་བྱེད་བཞིན་པ་དང་། ད་ག་ནང་བཞིན་ལེ་བྷ་ནན་ནས་ཧེ་ཟི་བོ་ལས་ཕར་རྒོལ་བྱེད་རྒྱུར་སྡིགས་སྐུལ་བྱེད་བཞིན་པའི་སྐབས་འདི་ལ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་གྱིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་དྲག་ཟིང་མུ་མཐུད་མི་ཡོང་བར་སྔོན་འགོག་བྱེད་རྒྱུར་གྲོས་མཐུན་ཞིག་འཇོག་ཐབས་སུ་ཨི་ཇིབ་དང་ཁ་ཐར་ཡུལ་གཉིས་ཀྱི་མཉམ་དུ་བར་ཞུགས་ཀྱི་གྲོས་མོལ་བྱེད་བཞིན་དུ། མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་གི་གྲོས་མོལ་དེ་དག་མཐའ་མའི་དུས་རིམ་དུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ། ཨི་ཟི་རལ་དང་ ཨི་སི་རལ་གྱིས་མི་མེད་འཕུར་གྲུ་ཞིག་འཕངས་ནས་གནོད་སྐྱོན་བཏང་སྟེ་མི་གཉིས་ལ་གནོད་སྐྱོན་བྱུང་བ་དང་། ད་ག་ནང་བཞིན་ཨི་ཇིབ་དང་ལེ་བྷ་ནན་གྱི་ཕྱི་སྲིད་བློན་ཆེན་རྣམ་གཉིས་ཀྱིས་མཇལ་འཕྲད་གནང་སྟེ་མངའ་ཁུལ་གྱི་ནང་ལ་རྩོད་རྙོག་རྒྱ་ཆེ་རུ་མི་ཡོང་བའི་རེ་བ་བཏོན་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། དཀྱིལ་ཤར་མངའ་ཁུལ་དུ་ཕྱོགས་གཅིག་ནས་ཧེ་ཟི་བོ་ལས་སོ་སོའི་དམག་སྤྱི་ཧྥུ་ཨད་ཤུ་ཀར་བསད་པའི་རྐྱེན་གྱིས་འཁོན་ལན་སློག་རྒྱུའི་ཉེན་ཁ་ཡོད་པ་དང་། ཕྱོགས་གཞན་ནས་ཨི་རན་གྱི་ས་ཐོག་ལ་ཧ་མ་སི་ཀྱི་འགོ་ཁྲིད་བསད་པའི་རྗེས་སུ་ཨི་རན་ཕྱོགས་ནས་འཁོན་ལན་སློག་རྒྱུའི་ཉེན་ཁ་ཡོད་པའི་སྐབས་སུ་ས་གནས་སུ་བློ་འཚབ་ཆེ་རུ་འགྲོ་བཞིན་ཡོད་པ་རེད། གཟའ་མིག་དམར་ཉིན་མོར་ཨི་ཟི་རལ་གྱི་བྱང་ཕྱོགས་ས་ཆར་ལེ་བྷ་ནོན་གྱི་ཧེ་ཟི་བོ་ལའི་དྲག་སྤྱོད་ཚོགས་པའི་མི་མེད་གནམ་གྲུ་དང་མེ་ཤུགས་འཕུར་མདེལ་རིམ་པར་འཕངས་ཡོད་པ་རེད། ད་དུང་བདུན་ཕྲག་སྔོན་མར་ཧེ་ཟི་བོ་ལའི་དམག་སྤྱི་བསད་པ་དེའི་འཁོན་ལན་སློག་རྒྱུ་བསྡད་ཡོད་ཅེས་ཧེ་ཟི་བོ་ལས་ཉེན་བརྡ་བཏང་ཡོད་པ་རེད། ཨི་ཟི་རལ་གྱི་བྱང་ཕྱོགས་ཨེ་ཀར་ཟེར་བའི་ས་གནས་སུ་ཡོད་པའི་དམག་སྒར་གྱི་ས་ཆ་ཁག་གཉིས་ལ་དམིགས་ནས་མི་མེད་གནམ་གྲུ་རིམ་པར་འཕངས་པ་ཡིན་ཅེས་ཧེ་ཟི་བོ་ལའི་ཚོགས་པས་བརྗོད་ཡོད། ས་གནས་གཞན་ཞིག་ལ་དམག་སྒར་གྱི་རླངས་འཁོར་ཞིག་ལ་རྒོལ་རྡུང་ཕོག་ཡོད་པ་རེད། ཨི་ཟི་རལ་དམག་སྒར་གྱིས་གསལ་བསྒྲགས་བཏོན་པ་ལྟར་ན། ཨེ་ཀར་ས་གནས་ཉེ་འགྲམ་ལ་ཉེན་བརྡའི་སྒྲ་ཐོས་ཡོད་པ་དང་། རྗེས་སུ་དེ་ནི་ངོ་མ་ཞིག་མ་རེད་ཅེས་བརྗོད་འདུག་དེའི་རིང་དཀྱིལ་ཤར་མངའ་ཁུལ་དུ་རྒྱལ་འབྲེལ་བརྒྱུད་ནས་བློ་འཚབ་ཉུང་དུ་གཏོང་ཐབས་བྱེད་བཞིན་འདུག་པ་ནི། ཁའེ་རོ་འཛིན་སྐྱོང་ཁྱབ་ཁོངས་ལ་ཡོད་པའི་ཨི་ཇིབ་ཀྱི་འཛིན་སྐྱོང་གི་རྒྱལ་ས་གསར་པར་ཨི་ཇིབ་ཀྱི་ཕྱི་སྲིད་བློན་ཆེན་བྷ་དར་ཨབ་དུལ་ལ་ཏི་དང་། ལེ་བྷ་ནོན་གྱི་ཕྱི་སྲིད་བློན་ཆེན་ཨབ་དུལ་ལ་བུ་ཧ་བིབ་གཉིས་མཇལ་འཕྲད་དང་བཀའ་མོལ་གནང་ཡོད་པ་རེད། རྗེས་སུ་གསར་འགོད་གསལ་བསྒྲགས་གནང་པའི་སྐབས་ལ། ལེ་བྷ་ནོན་གྱི་ཕྱི་སྲིད་བློན་ཆེན་གྱིས། نحن نعمل من أجل ཨི་ཟི་རལ་ལ་ལན་འདེབས་བྱེད་པའི་སྐབས་ལ་ཁྱོན་ཡོངས་ཀྱི་དམག་འཁྲུག་མི་བྱ་རྒྱུར་ང་ཚོས་འབད་བརྩོན་བྱེད་བཞིན་ཡོད། གང་ཡིན་ཟེར་ན། དེ་ལྟར་ཆགས་ན་ཨི་ཟི་རལ་གཙོས་པའི་ཕྱོགས་སུ་ལའང་ཁེ་ཕན་མེད་པ་རེད། འཁྲུག་རྩོད་ངན་སྐུལ་བྱེད་མཁན་ཞིག་ཡིན་ན་གནས་སྟངས་དེ་འདྲའི་སྐབས་སུ་ཁེ་ཕན་ཐོབ་རྒྱུ་ཡོད་རེད། ང་ཚོ་གཞུང་གི་ལས་བྱེད་པའི་ཆ་ནས་དམག་འཁྲུག་རིགས་གང་ཡང་དགོས་ཀྱི་མེད། གལ་སྲིད་ལན་འདེབས་ཤིག་གལ་ཆེན་པོ་ཡིན་ན་དམག་འཁྲུག་རྒྱ་ཆེ་རུ་མི་འགྲོ་བའི་ཕྱིར་དེ་ནི་ཚབས་ཆེན་པོ་བཟོ་རྒྱུ་མེད་རེད་ཅེས་བརྗོད་འདུག་ཨི་ཇིབ་ཀྱི་ཕྱི་སྲིད་བློན་ཆེན་གྱིས་ཨ་མི་རི་ཀ་དང་ཨི་ཇིབ་དབར་ལ་རྒྱལ་སྤྱིའི་འབྲེལ་མཐུད་བྱེད་རྒྱུའི་གལ་ཆེའི་རང་བཞིན་སྐོར་ལ་ནན་བརྗོད་གནང་འདུག المتحدة قوة عظمى. ཨ་མི་རི་ཀ་ནི་སྟོབས་ཤུགས་ཅན་གྱི་རྒྱལ་ཁབ་ཞིག་རེད། ཨི་ཇིབ་ནི་མངའ་ཁུལ་གྱི་རྒྱལ་ཁབ་གལ་ཆེན་པོ་ཞིག་རེད། བྱེད་དུས་རྒྱལ་ཁབ་ཕན་ཚུན་དབར་འབྲེལ་མཐུད་དང་སློབ་སྟོན་ཞུ་རྒྱུ་ནི་རྒྱུན་ལྡན་རེད། ང་ཚོ་རྒྱལ་ཁབ་གཉིས་ཀྱིས་ག་རེའི་ཐོག་ལ་མོས་མཐུན་གསལ་པོ་ཡོད་ཟེར་ན། མངའ་ཁུལ་གྱི་གནས་སྟངས་སྡུག་ཏུ་མི་འགྲོ་བ་བྱ་རྒྱུ་དང་མངའ་ཁུལ་གྱི་བདེ་འཇགས་དང་བརྟན་ལྷིང་ལ་ཉེན་ཁ་ཆེ་བའི་རྒྱུ་རྐྱེན་རྣམས་སེལ་རྒྱུ་དེ་ཡིན། ང་ཚོས་གྷ་ཟ་ནང་འཕྲལ་དུ་མེ་འཕེན་མཚམས་འཇོག་ཡོང་རྒྱུ་དང་། ཨི་ཟི་རལ་གྱི་བཙན་ཤེད་མཚམས་འཇོག་བྱེད་རྒྱུ། ཨི་ཟི་རལ་གྱི་མེ་མདའ་གློད་རྒྱུ་དང་པེ་ལི་སི་ཐན་གྱི་བཙོན་པ་གློད་གྲོལ་ཆེད་གན་རྒྱ་འཇོག་ཐུབ་རྒྱུར་ང་ཚོ་ཕན་ཚུན་དབར་མོས་མཐུན་གང་འཚམ་ཡོད་ཅེས་བརྗོད་འདུག་དེའི་རིང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་དཀྱིལ་ཤར་མངའ་ཁུལ་གྱི་འགན་འཁུར་ཡོད་པའི་ཕྱོགས་ཚང་མས་བློ་འཚབ་ཇེ་ཉུང་དུ་གཏོང་དགོས་ཀྱི་རེད་ཅེས་གསུངས་པ་དང་། ཨ་མི་རི་ཀའི་གཞུང་ཕྱོགས་ནས་ཉིན་མཚན་བསྟུད་མར་རྒྱལ་འབྲེལ་ལམ་ནས་དཀའ་རྙོག་སེལ་ཐབས་གནང་བཞིན་ཡོད་ཅེས་གསུངས་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། བང་ལ་དེཤ་ཡུལ་འདིའི་ནང་ལ་ལོ་ངོ་15་ཙམ་གྱི་རིང་ལ་དབང་སྒྱུར་བྱེད་མཁན་སྲིད་བློན་ཤེག་ཧ་སི་ན་གི་གཞུང་འདི་ལ་རྒྱལ་ཡོངས་མི་མང་གིས་གཟའ་འཁོར་མང་པོ་བསྟུད་མར་ངོ་རྒོལ་སྐད་འབོད་བྱས་པའི་མཇུག་འབྲས་སུ། ཁོང་རྒྱལ་ཁབ་ནས་བྲོས་བྱོལ་དུ་ཕྱིན་པའི་རྗེས་ལ་སྲིད་འཛིན་གྱིས་གྲོས་ཚོགས་ཕྱིར་བསྡུ་གནང་སྟེ་འོས་བསྡུ་གསར་པ་ཞིག་བྱེད་རྒྱུའི་བགྲོད་ལམ་དེ་སྒོ་ཕྱེ་ཡོད་པ་རེད། དེ་བཞིན་སྲིད་འཛིན་གྱིས་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཁ་ལི་ད་ཛི་ཡ་བཟང་བཙོན་གྱི་འོག་ནས་གློད་གྲོལ་གཏོང་རྒྱུར་བཀའ་ཁྱབ་གནང་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་མི་མང་སྟོང་ཕྲག་མང་པོས་སྲིད་བློན་ཟུར་པའི་གཟིམ་ཁང་དུ་འཛུལ་ནས་འཛིན་ཆས་བཅག་གཏོར་བྱས་པ་དང་འཕྲོག་བཅོམ་རྐུ་འཁྱེར་བྱས་པ་སོགས་ཀྱི་དྲག་ཟིང་གི་གནས་ཚུལ་ཚབས་ཆེ་བྱུང་ཡོད་པ་རེད། རྒྱ་གར་གྱི་ས་མཚམས་ཁྱིམ་མཚེས་རྒྱལ་ཁབ་འདིའི་ནང་ལ་ན་གཞོན་ཤེས་ཡོན་ཅན་གྱི་མི་འབོར་ཧ་ཅང་ཆེན་པོ་ཞིག་ལ་འཚོ་རྟེན་ལས་ཀ་མེད་པའི་གྲངས་འབོར་ཇེ་མཐོར་འགྲོ་བཞིན་པ་དང་། གཞུང་གི་ནང་ལ་ལྐོག་ཟ་རུལ་སུངས་ཀྱི་དཀའ་རྙོག་ཇེ་ཆེར་དང་། གནམ་གཤིས་འགྱུར་ལྡོག་གི་བར་དཀའ་རྙོག་རིམ་པ་ཞིག་ལ་གདོང་ལེན་བྱེད་བཞིན་པའི་རྒྱལ་ཁབ་འདིའི་ནང་ཡུན་རིང་གི་འགོ་ཁྲིད་ཞིག་སྲིད་དབང་ནས་ཕྱིར་འབུད་བཏང་སྟེ་བྲོས་བྱོལ་དུ་ཕྱིན་པའི་རྗེས་ལ། ད་ཆ་བདེ་འཇགས་བརྟན་ལྷིང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་སྲིད་པའི་ཉེན་ཁ་ཡང་ཡོད་པ་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་རྒྱལ་ཡོངས་གཙུག་ལག་སློབ་གྲྭའི་སློབ་མ་ཚོས་ཡུལ་འདིའི་ནང་ལ་གཞུང་ཞབས་ཀྱི་ལས་ཀའི་གོ་སྐབས་ཆ་བགོས་ཀྱི་ལམ་སྲོལ་དེས་སྲིད་བློན་ཤེག་ཧ་སི་ནའི་གཞུང་འཛིན་ཨོ་ཝ་མི་ལིག་ཚོགས་པ་དང་འབྲེལ་བ་ཡོད་མཁན་ཚོ་ལ་ཕྱོགས་ཞེན་དང་ཁེ་ཕན་ཡོད་པའི་སྲིད་བྱུས་འདི་བསྒྱུར་བཅོས་གཏོང་དགོས་པའི་དགོས་འདུན་གྱི་འོག་ལ་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་བ་དེ་དག་རིམ་པས་རྒྱ་ཁྱབ་ཕྱིན་ཏེ། གཞུང་གིས་དྲག་གནོན་བྱས་པའི་ནང་ལ་མི་གྲངས་300་ལྷག་ཙམ་སྲོག་སྐྱོན་དང་། གཞུང་གིས་ངོ་རྒོལ་བ་མི་གྲངས་10000་ལྷག་ཙམ་ཞིག་དོ་དམ་འཛིན་བཟུང་བྱས་ཡོད་པ་རེད། དེའི་བར་ན་བང་ལ་དེཤ་རྒྱལ་ཁབ་འདི་ཡི་སྲིད་གཞུང་གསར་པ་ཞིག་ཡོང་རྒྱུར་རེ་སྒུག་བྱེད་བཞིན་པའི་སྐབས་འདི་ལ། སློབ་ཕྲུག་གི་འགོ་ཁྲིད་ཞིག་གིས་བརྗོད་དོན་དུ། མི་མང་ངོ་རྒོལ་བ་ཚོས་ཡུལ་འདིའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྐུ་ཞབས་མོ་ཧ་མད་ཡུ་ནུས་བར་བརྒལ་གཞུང་ཞིག་གི་སྣེ་ཁྲིད་གནང་རྒྱུར་རེ་འདུན་བྱེད་ཀྱི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་ཝོལ་ཀར་ཊུར་གྱིས་བང་ལ་དེཤ་གི་ནང་ལ་སྲིད་དབང་འཕོ་འགྱུར་གང་འདྲ་ཞིག་བྱུང་ཀྱང་། དེ་ནི་རྒྱལ་སྤྱིའི་ལམ་ལུགས་དང་མཐུན་པ་དང་། དེ་བཞིན་བང་ལ་དེཤ་སྤྱི་ཚོགས་ཀྱི་ཕྱོགས་ཚང་མ་མཉམ་ཞུགས་ཀྱིས་དོན་སྙིང་ལྡན་པའི་འགྱུར་བ་ཞིག་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་དང་ རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་རྣམ་གཉིས་ཀྱིས་ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་ཕེ་ནི་ཝོང་དང་སྲིད་བློན་གཞོན་པ་དང་རྒྱལ་སྲུང་བློན་ཆེན་རི་ཆར་མར་ལེས་རྣམ་གཉིས་དང་ལྷན་དུ་ཨ་མི་རི་ཀ་དང་ཨོ་སི་ཀྲི་ལི་ཡའི་བློན་ཆེན་རིམ་པའི་གྲོས་བསྡུར་ཐེངས་34པའི་ནང་ལ་མཉམ་ཞུགས་གནང་ཡོད་པ་རེད། ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གྱིས་ཨ་མི་རི་ཀ་དང་ཨོ་སི་ཀྲི་ལི་ཡ་ཡུལ་གཉིས་ཀྱིས་ལོ་ངོ་50་ཙམ་གྱི་རིང་ལ་ལས་དོན་མཉམ་འབྲེལ་བྱས་ཡོད་པ་ལྟར། དེང་སྐབས་མངའ་ཁུལ་གྱི་ནང་ལ་རྒྱ་ནག་གི་བཙན་ཤེད་ཅན་གྱི་བྱ་སྤྱོད་དང་། ཨུ་རུ་སུས་ཡུ་ཀེ་རེན་གྱི་ནང་ལ་བཙན་འཛུལ་དམག་འཁྲུག་དང་། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་དྲག་ཟིང་སོགས་ཀྱི་རྒྱལ་སྤྱིའི་བདེ་འཇགས་དང་འབྲེལ་བའི་དཀའ་རྙོག་གནད་དོན་ཁག་ལ་གདོང་ལེན་བྱེད་རྒྱུར། ཡུལ་གཉིས་ཀྱི་མཐུན་ཕྱོགས་ཀྱི་འབྲེལ་བ་འདི་རྒྱུན་གནས་སྲ་བརྟན་དུ་གནས་ཐུབ་ཡོད་པར་བརྟེན། འབྲེལ་བ་འདི་ནི་རྒྱ་གར་ཞི་བདེ་རྒྱ་མཚོ་མངའ་ཁུལ་ཡོངས་ཀྱི་ནང་ལ་ཞི་བདེ་དང་དཔལ་འབྱོར་དར་རྒྱས་གོང་འཕེལ་གྱི་ཆེད་དུ་གལ་གནད་ཧ་ཅང་ཆེན་པོ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ད་ལྟ་ཚེ་རིང་སྐྱིད་ལགས་ཀྱིས་ཀུན་གླེང་བརྙན་འཕྲིན་གྱི་གླེང་མོལ་ལས་རིམ་འདི་མུ་མཐུད་ནས་སྙན་སྒྲོན་ཞུ་གནང་གི་རེད། རྣམ་པ་ཚོས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།